གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་148པ་དེ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཉེ་ཆར་བཟང་པོའི་སྒྲུང་གཏམ་གྲགས་ཅན་ལོ་གསར་ཚེས་པ་1ཉིན་བཀའ་བཀྱོན་འབེབས་པ་ཟེར་དེ་བཤད་ཀྱི་ཡིན་ད། ཨ་ནི་ཡག་པོ་བྱས་ནས་གསན་ཨ། བོད་ཟླ་12པའི་གནམ་གང་གི་དགོང་མོ་དེ་ལ་ཡང་ཨ་ནི་ཉེ་ཆར་བཟང་པོ་དང་ད་ག་ནང་བཞིན་གཡོག་པོ་གཞན་ཚོ་ཨ་ནི་དཔེ་དེ་སང་ཉིན་ལོ་གསར་ཚེས་པ་1ཡིན་ཙང་ཨ་ནི་ལོ་གསར་གྱི་གཟབ་སྤྲོས་དང་སྡེར་ཁ་དང་ཨ་ནི་ཤམ་བུ་དང་དེ་ཚོ་གྲ་སྒྲིག་བྱེད་དགོས་ཡོད་ཙང་བྲེལ་བས་ཁེངས་པའི་སྐབས་དེ་ལ་ཨ་ནི་ཉེ་ཆར་བཟང་པོས་ཁོ་ཚོ་ལ་དེ་འདྲ་ཅིག་ལབ་པ་རེད་ད། ཁོ་ཚོ་ཉན་དང་། སང་ཉིན་ཨ་ནི་དཔེ་དེ་ང་ཚོའི་ལོ་གསར་ཚེས་པ་1ཡིན་ཙང་ཁྱེད་རང་ཚོ་ནི་ཨ་ནི་རྒྱལ་པོའི་དྲུང་དུ་ཨ་ནི་བཞུགས་གྲལ་ལ་བསྡད་མཁན་གྲས་རེད་ད། ཡིན་ན་ང་ནི་ཨ་ནི་གསོལ་ཇ་ཞུ་མཁན་རེད། བྱས་ཙང་ངས་སང་ཞོགས་ལོ་གསར་ཚེས་པ་1གི་མཛད་སྒོའི་ཐོག་ལ་ཁྱེད་རང་ཚོ་ལ་ཡ་རྒྱལ་པོའི་བཀའ་བཀྱོན་ཚ་ཐག་ཆོད་ཅིག་ཕབ་ཐུབ་པ་བྱེད་ཀྱི་ཡིན་ད་བྱས་ནས་བཤད་པ་རེད་ད། དེ་འདྲ་བཤད་ཙང་ཨ་ནི་གཡོག་པོ་གཞན་ཚོས་དེ་འདྲ་ལབ་པ་རེད་ད། ང་ཚོར་རྒྱལ་པོས་ཉིན་ལྟར་གཤེ་གཤེ་མང་པོ་གཏོང་གནང་གི་རེད། ཡིན་ན་ཡང་སང་ཉིན་ནི་ཨ་ནི་གནམ་ལོ་གསར་བཞད་ཀྱི་བཀྲ་ཤིས་པའི་མཛད་སྒོའི་ཉིན་མོ་དེ་རེད་ད། དེའི་ཉིན་ལ་རྒྱལ་པོས་ང་ཚོ་ལ་གཤེ་གཤེ་རྩ་བ་ཉིད་ནས་གཏོང་མྱོང་ཡོད་མ་རེད་ལ་བཏང་གནང་གི་མ་རེད། ཁྱེད་རང་གིས་བཀྲ་མ་ཤིས་པའི་བཀའ་བཀྱོན་འདི་འདྲ་རྩ་བ་ཉིད་ནས་ཕབ་ཐུབ་ཀྱི་མ་རེད་ཅེས་ནི་ཚིག་ཐག་ཆོད་པོས་བཤད་པ་རེད་ད། དེ་འདྲ་བཤད་ཙང་ཉེ་ཆར་བཟང་པོས། ཡ་ཡ་ཡ་ཡ། བྱས་ན་ཁྱེད་ཚོ་སང་ཉིན་ལྟོས་ཨ། ལྟད་མོ་རྗེས་སུ་མཐོང་གི་རེད་ད། ཡིན་ད་སང་ཉིན་ལྟ་ཅེས་ནི་འདུག་བྱས་ནི་ལབ་པ་རེད་ད། དེ་ནས་སང་ཉིན་ལོ་གསར་ཚེས་པ་1གི་ཉིན་དེ་ལ་ཡ་ཨ་ནི་རྒྱལ་པོ་བཞུགས་གྲལ་འཁོད། གཡོན་ལ་ཨ་ནི་བཙུན་མོ་འཁོད། ཨ་ནི་དེའི་གཤམ་ལ་ཡ་ཨ་ནི་གཡོག་འཁོར་རྣམས་བཞུགས་གྲལ་ལ་འཁོད་པ་དང་སྦྲགས། ཨ་ནི་ཉེ་ཆར་བཟང་པོས་གསོལ་ཇ་ནང་ལ་ཡ་ཚྭ་ཧྲོག་ཧྲོག་མང་ཐག་ཆོད་ཅིག་བླུགས་བྱས་ཨ་ནི་འགུལ་སྐྱོད་ཅིག་སྐྱོམ་སྐྱོམ་ཅིག་མ་བྱས་བྱས་དང་པོ་དེ་རང་རྒྱལ་པོ་ལ་ཞུས། དེ་ནས་སྐྱོམ་ཙམ་གཅིག་བྱས་བྱས་ཨ་ནི་བཙུན་མོ་ལ་ཞུས། དེ་ནས་མར་ལ་ཡ་ནི་སྐྱོམ་ཙམ་སྐྱོམ་ཙམ་བྱས་ནི་གཡོག་པོ་དང་བློན་པོ་དང་ཚང་མ་ལ་ཞུས་བྱས་ཨ་ནི་ཉེ་ཆར་བཟང་པོ་ཡར་ཐབ་ཚང་ལ་ལོག་ཕྱིན་པ་རེད་ད། དེ་ནས་གང་འཚམ་སོང་བ་དང་ནི་རྒྱལ་པོ་དང་ལྷན་རྒྱས་ཚོས་ལོ་གསར་ཚེས་པ་1གི་གསོལ་ཇ་དང་པོ་དེ་ཇ་ཕུད་ཕུལ་བྱས་ཨ་ནི་གསོལ་ཇ་དེ་ཡར་མཆོད་དུས་རྒྱལ་པོས་ལམ་སང་དེ་འདྲ་གསུངས་པ་རེད་ད། སྐུ་སྐྱེ་ཉེ་ཆར་བཟང་པོ་ཁོས་ང་ཚོ་ལོ་གསར་ཚེས་པ་1གི་གསོལ་ཇ་ལ་ཡ་ཚྭ་ཡང་བརྒྱབ་མི་འདུག་ག། དེ་འདྲའི་དཔེ་སྲིད་དོགས་མེད་ཅེས་ནི་གསུངས་པ་རེད་ད། དེ་ནས་ཨ་ནི་བཞུགས་གྲལ་དཀྱིལ་ལ་བསྡད་མཁན་ཚོས་ལམ་སང་དེ་འདྲ་ཞུས་རེད་ད། རྒྱལ་པོ་རིན་པོ་ཆེ། རྒྱལ་པོ་རིན་པོ་ཆེ། འོ་ཙི། གསོལ་ཇ་ལ་ཡ་ཇ་ཚྭ་ཏག་ཏག་འགྲིག་ཤག། དཔེ་ཡག་པོ་འདུག། ཞིམ་པོ་ཞེ་པོ་འདུག་ཅེས་ནི་ཞུས་པ་རེད་ད་ཁོ་ཚོས། དེའི་རྗེས་ལ་ཡང་བཞུགས་གྲལ་གྱི་མཇུག་མཇུག་ལ་བསྡད་མཁན་ཚོའི་མི་ཚོས་ཨ་ནི་གདོང་པ་ཚང་མ་སྐྱུར་མོ་རེ་བསྟན་བྱས་ཁ་ཅག་ཅག་བྱས་བྱས། རྒྱལ་པོ་རིན་པོ་ཆེ། ང་ཚོ་ལོ་གསར་ཚེས་པ་1གི་གསོལ་ཇ་དེ་ནི་དཔེ་ཚ་ཁུ་ཚ་རྐྱང་རེད་ཤག། བཏུང་བཟོད་མི་འདུག། རྒྱལ་པོ་རིན་པོ་ཆེ། ད་དེ་ག་འདྲ་རེད་ཅེས་ནི་ཡར་ཞུས་པ་རེད་ད། བྱས་ཙང་སྐབས་དེར་རྒྱལ་པོས་གསོལ་ཇ་ལ་ཡ་ཚྭ་མི་འདུག་ཅེས། དཀྱིལ་མ་དེ་ཚོས་ཚྭ་ཡག་ཐག་ཆོད་འདུག་ཅེས། མཐའ་ལ་དེ་ཉིན་དེ་ཚོས་ནི་ཚྭ་མང་དྲགས་ཤག། དཔེ་ཁོ་རང་བྱེད་ཉན་མི་འདུག་ཅེས་ནི་དེ་འདྲ་ཞུས་དུས་ཨ་ནི་རྒྱལ་པོ་དཔེ་དེ་ཁོང་ཁྲོ་ཟ་བྱས། ཨ་ནི་དེ་འདྲ་གསུངས་པ་རེད་ད། སྤྲང་རྒན་ཁྱོད་ཚོས་ག་རེ་བཤད་ཀྱི་ཡོད། ངས་ལོ་གསར་ཚེས་པ་1གི་གསོལ་ཇ་ལ་ཡ་ཚྭ་བརྒྱབ་མི་འདུག་ཟེར་བཤད་པར། སྐུ་སྐྱེ་ཁྱོད་ཚོས་གང་བྱུང་མང་བྱུང་བཤད་ཀྱི་འདུག། ཁ་ཤས་ཀྱིས་ཚྭ་ཏག་ཏག་རེད། ཁ་ཤས་ཀྱིས་ཚྭ་ཁུ་རེད། དེ་འདྲ་ལ་སོགས་པའི་རྣམ་རྟོག་སློང་མཁན་གྱི་སྐད་ཆ་དེ་འདྲ་བཤད་མ་ཡོང་། མར་རྒྱུགས་ཤིག། ཁྱེད་རང་ཚང་མ་མར་རྒྱུགས། དེ་འདྲ་བྱས་བྱས་བཤད་བཤད་ཚ་ཐག་ཆོད་བཏང་གནང་བ་མ་ཟད་ཁོ་ཚོ་ཚང་མ་མར་ཕུད་གནང་བ་ད་ལོ་གསར་ཚེས་པ་1ལ། སྐབས་དེར་ཞབས་ཕྱི་ཚང་མ་ཐབ་ཚང་ལ་ལོག་ནས་ཨ་ནི་ཉེ་ཆར་བཟང་པོ་ལ་ཡ་དེ་འདྲ་ལབ་པ་རེད་ད། འོ་ཙི་སྤོ། ཁྱོད་ཀྱིས་ང་ཚོ་ལ་ཡ་བཀའ་བཀྱོན་དེ་འདྲ་དངོས་གནས་ག་འདྲ་བྱས་ནས་ཕབ་པ་ཡིན་པ། དཔེ་རེད་ད། བྱས་ནས་ཚང་མས་ཨ་ནི་འཚང་ཁ་ཤིག་ཤིག་ངང་ནས་ཉེ་ཆར་བཟང་པོའི་མདུན་ལ་ཡོང་བྱས་ཨ་ནི་ཉེ་ཆར་བཟང་པོ་ལ་ཡ་ཨ་ནི་ད་གསོལ་ཇ་ལ་ཚྭ་ག་འདྲ་བརྒྱབ་པའི་སྐོར་རྒྱག་སྟངས་སྐོར་དེ་འདྲ་དྲིས་པ་རེད་ད། ཨ་ནི་ཉེ་ཆར་བཟང་པོས་འཁོར་གཡོག་ཚོ་ལ་ཨ་ནི་འདི་ཚོ་ཚང་མ་རེ་རེ་བྱས་ནས་བཤད་དུས་ཁོ་ཚོ་ཚང་མ་ཧང་སངས་བྱས། འོ་ཙི་ད་དཔེ་རེད་དཔེ་རེད་དཔེ་རེད་བྱས་ནས་ཧང་སངས་དགོས་པ་དེ་འདྲ་ཆགས་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།